དེང་སང་རྒྱུད་སྡེ་ནས་མ་བཤད་པའི་བླ་མ་སྒྲུབ་པ་བྱེད་ཟེར་ནས་རང་བཟོའི་ཨོཾ་བཛྲ་གུ་རུ་ཆེ་གེ་མོ་ཨཱཿཧཱུྃ། ད་དེང་སང་དེ་རེད་ཅིག་འདུག་དཔེར་ན། རྒྱུད་སྡེ་ནས་བཤད་པའི་བླ་མ་སྒྲུབ་བླ་སྒྲུབ་དེ་ཚོ་མ་བྱས་བྱས་དེང་སང་མི་སོ་སོའི་རང་བཟོ་བྱས་ནས་ཨོཾ་བཛྲ་གུ་རུ་བཀྲ་ཤིས་ཨཱཿཧཱུྃ་ཟེར་ཡ་རེད་པ། ད་བླ་མ་དེའི་མིང་ལ་བཀྲ་ཤིས་ཟེར་གྱི་ཡོད་ན་ཨོཾ་བཛྲ་གུ་རུ་བཀྲ་ཤིས་ཨཱཿཧཱུྃ། བླ་མ་དེའི་མིང་ལ་ད་ཅིག་ཕུན་ཚོགས་རེད་ཟེར་གྱི་ཡོད་ན་ཨོཾ་བཛྲ་གུ་རུ་ཕུན་ཚོགས་ཨཱཿཧཱུྃ་དེ་རེད་ཟེར་གྱི་འདུག་དེ་རེད་དངོས་གནས་ལབ་འདུག་མ་གཞི་ང་ཚོ་བླ་མའི་མཚན་སྔགས་ཟེར་ད་ཡོང་དེ་ཡོང་དེ་ཡོང་ད་ད་དེ་ད་ང་ཚོ་མ་བསྡད་ཟེར་གྱི་མི་འདུག་བ་ཕྱོགས་གཅིག་ནས། ད་ཡིན་མིན་ནས་མཚམས་དེང་སང་ཕྱི་རྒྱལ་གྱི་དེ་འདྲས་ད་བླ་མ་ད་ད་ཟོག་རྫུ་ཟེར་བ་ན་ད་དེ་ལབ་ཡོད་ཤིང་ཟེར་བ་ད། ད་ཡིན་ལ་མིན་ལ་ཟེར་བ་ན་ད་ཡིན་ལ་མིན་ལ་དེ་ཚོས་དངོས་གནས་ཁོ་རང་ཚོའི་གི་སྔགས་དེ་ག་རེ་དེ་ཚོ་ཁོ་རང་ཚོའི་མིང་དེ་དེ་ནང་བཅུག་ནས་འདོན་གི་འདུག་ཨོཾ་བཛྲ་གུ་རུ་ཏི་ཏི་ཏི་ན་ཨཱཿཧཱུྃ་ཟེར་འདོན་ནི་འདུག་ཞེས་སོགས་བསྙད་ནས་མཚམས་བཅད་པ་དེ་བླ་མ་ངན་པ་རེ་ལ་ཐུག་པའི་སྐྱོན་ཡིན། ལར་དེང་སང་བླ་མ་དམ་པ་འཁོར་བའི་ཆུ་བོ་ལས་བརྒལ་ཐབས་ཤེས་ཤིང་གཞན་ཡང་འཁོར་བའི་ཆུ་བོ་ལས་བརྒལ་བའི་ཐབས་སྟོན་མཁན་ངས་ནི་མངའ་རིས་སྐོར་གསུམ་དབུས་གཙང་རུ་བཞི་མདོ་ཁམས་སྒང་དྲུག་གང་ན་ཡང་ཡོད་པ་མ་ཐོས། ཡང་དེ་བྱས་ཙང་བླ་མ་དམ་པ་སོ་སོ་འཁོར་བའི་ཆུ་བོ་ལས་བརྒལ་བའི་ཐབས་ཤེས་པ། གཞན་འཁོར་བའི་ཆུ་བོ་ལས་བརྒལ་བའི་ཐབས་སྟོན་མཁས་པ་དེ་འདྲའི་གི་དེ་བླ་མ་ཅིག་དགོས་རེད། ང་ཚོས་རང་ཡང་འཁོར་བའི་བཙོན་རར་ཆུད་བཞིན་དུ་འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་ཅིག་དེ་ཤེས་དགོས་རེད་པ། འོ་ད་དེ་ནང་བཞིན། སོ་སོ་ཨ་ནི་ཅིག་འཁོར་བའི་བཙོན་ར་ནང་ལ་ཚུད་དེ་ཡོད་པ་ཡིན་ན། ཨ་ནི་ཅིག་མི་གཞན་དག་གཞན་འཁོར་བའི་བཙོན་རར་ཚུད་བསྡད་པ་དེ་ཚོ་སྐྱོབ་ཐུབ་ཀྱི་མ་རེད། དེ་འདྲ་དེ་ནང་བཞིན་ད་ག་ད་མ་ཐོས། ངས་ནི་བླ་མ་དམ་པ་མིན་པ་ལ་ཆོས་ཞུ་ཡང་མ་མྱོང་། དམ་པ་ཀུན་ལ་ཆོས་སྣ་རེ་ཞུ་རྩིས་ལ་རང་རྒྱུད་ཀྱི་ཉོན་མོངས་ཀྱི་སྟེང་དུ་སྤོང་རྒྱུ་ཡོད་པ་མ་གཏོགས་ཆོས་ཁ་བཤད་ལ་མ་བཞག་པོ་ཏོ་བ་ཁོ་རང་གིས་ཨ་ནི་བླ་མ་དམ་པ་མིན་པ། བླ་མ་མཚན་ཉིད་དང་ལྡན་པ་མ་ཡིན་པ་དེ་འདྲ་ལ་ཆོས་ཡང་ཞུ་མ་མྱོང་། བླ་མ་དམ་པ་གཅིག་ལ་ཆོས་སྣ་གཅིག་མ་གཏོགས་མ་ཞུས་པ་ཡིན་ན་ཡང་དེ་རང་རྒྱུད་ཀྱི་ཉོན་མོངས་ཀྱི་སྟེང་དུ་དཔེ་ག་རེ་ཟེར་རེད། སྣ་ཚོགས་ཕུང་ཚོགས་བྱས་ནས་སྤུངས་པ་མ་གཏོགས་པའི། ཆོས་ཁ་བཤད་ཙམ་ཁ་ཡམ་ཙམ་ལ་བཞག་མེད། ཁ་ཡི་བཤད་པ་ཙམ་ལ་བཞག་མེད། ཆོས་བཤད་པས་མི་ཆོག་བཤད་པས་མི་ཆོག་ཆོས་བཤད་པ་ཙམ་གྱིས་ག་རེ་ཟེར་རེད་འགྲིག་གི་མ་རེད། བཤད་པ་ཙམ་གྱིས་འགྲིག་གི་མ་རེད། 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 དེ་རྒྱུད་ལ་སྦྱོར་བ་ཞིག་དགོས་པ་ཡིན། རྒྱུད་ལ་སྦྱོར་བའི་གོ་བ་དེ་ག་རེ་རེད་ཟེར་ན། རྒྱུད་ལ་སྦྱོར་བའི་གོ་བ་དེ། ཆོས་ནས་གསུངས་པ་དེ་ལག་ལེན་བྱེད་པ་ལ་ཟེར་བ་ཡིན། ཆོས་རྒྱུད་ལ་སྦྱར་ཟེར་དེ་གོ་བ་དེ་ག་རེ་ཟེར་ན། ཆོས་ནས་གང་གསུངས་པ་ནང་བཞིན་སོ་སོའི་གི་ལག་ལེན་དངོས་ལ་ཡ་ཨ་ནི་ལག་བསྟར་བྱེད་ཡ་དེ་ལ་ཡ་ཆོས་རྒྱུད་ལ་སྦྱར་ཟེར་གི་རེད། དེང་སང་ལ་ལ་ཞིག་ཆོས་རྒྱུད་ལ་སྦྱོར་བ་དེ་རི་ཕུག་ཅིག་ལ་སྡོད་པའམ་སྒོམ་ལུགས་ཤིག་བྱས་པ་ལ་གོ་ནས་བཤད་པ་མི་གཙོ་ཉམས་ལེན་གཙོ་བོ་ཟེར་ནས། ཇ་ཆང་ཤ་གསུམ་དང་བུད་མེད་སོགས་འཛོམས་པ་རེ་བྱས་ནས་རི་ཁྲོད་རེ་ཟླ་བ་ལྔ་དྲུག་ཙམ་རེ་མཚམས་བཅད་ནས་ཡུལ་གྱི་སྐྱེ་འགྲོ་འདུག་ད། དེང་སང་ག་རེ་བྱེད་འདུག་ཟེར་ན་ཁ་ཤས་ཀྱིས་ཆོས་རྒྱུད་ལ་སྦྱོར་བསྡད་ཀྱི་ཡོད་ཟེར་ནས་ཨ་ནི་རི་ཁྲོད་ལ་རྒྱུག་འགྲོ་འདུག་རི་ཁྲོད་དུ་སྡོད་པ་ཨ་ནི་སྒོམ་རྒྱག་གི་ཡོད་ཟེར་ལབ་ནས་ད་བཤད་པ་མི་གཙོ་ཉམས་ལེན་གཙོ་ཟེར་ནས། ཨ་ནི་ཇ་དང་ཆང་དང་ཤ་དང་བུད་མེད་དེ་ཚོ་ཨ་ནི་ཆ་རྐྱེན་འཛོམས་པ་བྱས། དེ་ནས་རི་ཁྲོད་ལ་ཟླ་བ་ལྔ་དྲུག་ཙམ་མཚམས་བསྡད་ནས་ད་ངས་པའི་ཟླ་བ་ལྔ་དྲུག་ཙམ་མཚམས་བསྡད་པ་ཡིན་ཟེར་ནས་ཨ་ནི་བའི་ཡུལ་གྱི་པའི་གནམ་ས་པའི་བཀང་ནས་འགྲོ་བསྡད་འདུག་ལས་བྱས་ཏེ་དྲི་མེད་དེ་བྱས་ན་ཡང་སྒོམ་དགོས་པ་ཡིན། མ་བསྒོམས་པ་ལ་ཡང་མི་ཡོང་། རྩྭ་མ་ཟོས་པའི་ལྕི་བ་གར་བརྩིས་སོ་ཟེར་ནས་ཁ་ལན་མི་དགོས་པ་མགོ་རིལ་རིལ་རེད། བྱས་ཙང་། ད་ཁོ་ཚོས་ཁ་ནས་ག་རེ་ལབ་པ་རེད་ཟེར་ན། ད་སྒོམ་དགོས་རེད། མ་སྒོམ་པ་གང་ཡོང་གི་རེད། རྩྭ་མ་ཟོས་ནས་ལྕི་བ་ག་པར་བཏང་ཐུབ་ཡོང་ཡ་ཡོད་རེད་ཟེར། ད་དཔེར་ན་ཁ་ལག་མ་ཟོས་པ་ལ་ད་སྐྱག་པ་ག་པར་ཡོད་རེད་ཟེར་ཡ་བཟོ་འདྲ་བྱས། ཁ་ལག་མ་ཟོས་པ་སྐྱག་པ་ག་པར་ཡོང་གི་རེད། བྱས་ཙང་ད་སྒོམ་དགོས་རེད་ཟེར་ནས་ཡི་གེ་ཅིག་མགོ་རིལ་རིལ་འདྲ་མིག་གྱེན་ལ་དཔེ་ཧྲིག་ཧྲིག་བཏང་ནས་བསྡད་བསྡད་འདུག་ད་དེ་ཚོ་ཆོས་རྒྱུད་ལ་སྦྱར་བ་མ་རེད། ཆོས་རྒྱུད་ལ་སྦྱར་བའི་གོ་བ་དེ། བདེ་བར་གཤེགས་པའི་སྡེ་སྣོད་གསུམ་ལས་གསུངས་པའི་བཀའ་དམ་པ་སྒྲུབ་པ་ལ་ནན་ཏན་དུ་བྱེད་པ་ལ་ཟེར་བ་ཡིན། དེ་ལ་བླ་མ་དམ་པ་དེ་རྣམས་ཀྱི་སྐུ་དྲིན་དྲན་ཞིང་ཡང་མོས་པས་རང་དབང་དུ་འདུས་པ་མི་འདུག་སྐུ་ཡི་སྤྱོད་པ་དང་མཁས་བཙུན་གྱི་ཡོན་ཏན་ལ་བལྟས་ན་ཡང་ངའི་བླ་མ་དེ་རྣམས་ཀྱི་རྣམ་ཐར་དྲིན་ཅན་དྲན་ཙ་ན་མི་བཟོད་པའི་གུས་པ་རེ་འོང་བར་འདུག་ བླ་མ་ལ་དགོས་པ་མེད་ཀྱང་བླ་མའི་ཕྱོགས་འདི་ལ་རང་གི་ལུས་ངག་ཡིད་གསུམ་ཐལ་བར་བརླག་ནའང་སྙིང་མི་ཚིམ་པར་འདུག། བླ་མ་དམ་པ་ཞིག་བསྟེན་ཕྱིན་དད་པ་མི་སྐྱེ་བ་གར་སྲིད། གལ་ཏེ་མ་སྐྱེས་ན་ཚེ་འདི་ལ་བློ་མ་ལོག་པའི་སྐྱོན་ཡིན། བྱས་ཙང་བླ་མ་མཚན་ཉིད་དང་ལྡན་པ་ཅིག་བསྟེན་ཕྱིན་ཆད་ལ་དད་པ་མི་སྐྱེ་བ་ཡོང་གི་མ་རེད། གལ་ཏེ་དད་པ་མ་སྐྱེས་ན་ག་རེ་སྐྱོན། དད་པ་མ་སྐྱེས་ན་ག་རེ་རེད་ཟེར་ན་ཚེ་འདི་ལ་བློ་མ་ལོག་པའི་སྐྱོན་རེད། ཚེ་འདི་ལ་བློ་མ་ལོག་ན་བླ་མས་ག་རེ་བྱ་བ་རེད་ཟེར་ད། བླ་མས། དཔེར་ན། ན་ཚ་ན་ན་ནི་ཁོ་ཨེམ་ཆི་བསྟེན་ཆོག་རེད་པ། ཨ་ནི་དེ་ནི་ད་ནང་བཞིན་ཅིག་ཁ་ལག་བཟོ་སྟངས་མ་འདྲ་ན་མ་བྱན་སྐད་བཏང་ཆོག་རེད། ཨ་ནི་ད་གང་ལྟར་ཅིག་དེ་འཇིག་རྟེན་གྱི་ཕུན་ཚོགས་སྒྲུབ་ཡ་ཅིག་ཡིན་ན་ཁོ་ལམ་སང་ལམ་སང་སྐད་བཏང་ཆོག་ཆོག་རེད་པ། ཨ་ནི་ཁ་མཆུ་འདྲ་མི་གཞན་དང་རྙོག་དྲ་བཤད་མཁན་འདུག་ན་དེ་ནི་བས་ལོ་ཡར་ཅིག་སྐད་བཏང་ཁྲིམས་རྩོད་པ་ཅིག་སྐད་བཏང་འགྲིག་རེད་པ། བྱས་ད་ལྟ་བླ་མ་ཁོ་ལས་ཀ་མི་འདུག་བ། ཚེ་འདི་ལ་བློ་མ་ལོག་ན་བླ་མའི་ལས་ཀ་བླ་མ་ལ་བྱ་ལས་ཀ་ཞེ་དྲག་གི་མེད་པའི་བཟོ་བྱས། བྱས་ཙང་། ག་རེ་ཟེར་ན་བླ་མ་ཁོ་རང་གི་ལས་ཀ་པོ་རོ་ཕེ་ཤ་ནལ་ལས་ཀ་རུ་དེ་ཆེད་ལས་ཀྱི་ལས་ཀ་དེ་ག་རེ་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་ཅིག་ལམ་སྟོན་ལམ་སྣ་འདྲེན་ཡག་དེ་རེད་བ། དེ་ལམ་སྣ་འདྲེན་དུས་ཙང་ཁོའི་ཐོག་ལ་དེ་མི་དགོས་ན། ཨ་ནི་བླ་མ་ག་རེ་ཟེར་བླ་མ་ཁོ་ལ་བེད་སྤྱོད་མེད་པ་ཆགས། ཁོ་ལ་བླ་མ་མི་དགོས་ན་བླ་མ་ལ་དད་པ་གར་སྐྱེ། དེའང་སྔོན་འཕན་ཡུལ་ནང་ན་ཇོ་གདན་པ་ཞིག་གིས་མི་བསད་པའི་ཚོགས་གྲལ་ནས་ཕུད་པ་དེ། ཕུད་མདོ་ན་ཆུང་མ་ཞིག་དང་འབྲེལ་ཡོད་པ་ལ། ལན་ཅིག་སྤྱན་སྔ་ཚུལ་ཁྲིམས་འབར་དང་མཇལ་བས་སྤྱན་སྔ་བས་ལས་རྒྱུ་འབྲས་གསུངས་ནས་མདོ་ཁར་བླ་མ་དམ་པ་ཞིག་བསྟེན་དགོས་ཚུལ་ཞིབ་པར་གསུངས་པས་ཇོ་གདན་གྱི་བསམ་པར་བླ་མ་འདི་ཚོ་མི་མགོ་བསྐོར་བའི་རྫུན་ལབ་པ་ནི་མཁས་པར་གདའ། འོན་ཀྱང་རྭ་སྒྲེང་དུ་འབྲོམ་གྱི་སྐུ་མདུན་དུ་ཕྱིན་པ་ཞིག་བྱས་ནས། དད་པ་ཞིག་སྐྱེས་འདུག་བསམ་ནས་ཕྱིན་པས་འབྲོམ་བསྡད་པ་དང་ཐུག། དེ་ནས་དགེ་བཤེས་སྒོམ་པ་བ་དང་བཅས་པས་དགེ་བཤེས་སྒོམ་པ་བས་ཆོས་གསུངས་པ་ཐམས་ཅད་ལ་ཁོ་ཡིད་མ་ཆེས་ཏེ། ལན་ཅིག་ཚོགས་གཅིག་ན་མདེའུ་སྟོང་ཕྲག་20་ན། རྣམ་སྨད་དཔའ་བོ་དེ་ཙམ་མོ་ཞེས་གསུངས་པས་དེར་ཇོ་གདན་ཡིད་མ་ཆེས་ཏེ། མདེའུ་དཔག་ཚད་20་ནས་མི་སུས་བྱིན་རྣམ་སྨད་པ་ནི་འོ་དེ། སྔོན་མ་ཇོ་གདན་ཅིག་ཡོད་རེད་ཟེར། ད་ཇོ་གདན་ཟེར་དུས་ཙང་ཧ་གོ། གང་ལྟར་བྱས་ནས་ཁོ་གྲྭ་པ་ཅིག་ཡིན་པ་འདྲ། ཁོ་མི་ཅིག་བསད་རེད། མི་ཅིག་བསད་པ་ཡིན་ཙང་འཕན་ཡུལ་ནས་ཁོ་ཕུད་བཞག་རེད། ཕུད་ནས་ད་ཉི་མ་གཅིག་ལ་ཡ་དགེ་བཤེས་སྤྱན་སྔ་བ་ཚུལ་ཁྲིམས་འབར་བ་དང་མཇལ་བ་རེད། དགེ་བཤེས་སྤྱན་སྔ་བས་ཀྱིས་ཁོ་ལ་ལས་རྒྱུ་འབྲས་གསུངས་ནས་ད་མདོ་དོན་སྙིང་པོ་དེ་བླ་མ་དམ་པ་ཅིག་ཚུལ་བཞིན་དུ་བསྟེན་དགོས་རེད་ཅེས་བྱས་ཞིབ་ཕྲ་གསུངས་པ་རེད། ཁོའི་བསམ་བློའི་ནང་ལ་བླ་མ་འདི་ཚོ་མི་རྐྱང་མི་གཞན་དག་མགོ་རྐྱང་རྐྱང་སྐོར་རྫུན་རྐྱང་རྐྱང་ལབ་ཡ་ལ་མཁས་པོ་ཞིག་འདུག། ཡིན་ན་ཡང་རྭ་སྒྲེང་ལ་ཡང་འབྲོམ་ཟེར་ཡ་ཅིག་ཡོད་ས་རེད། བྱས་ཙང་དེའི་སྐུ་མདུན་ནས་ཅིག་ཕྱིན་ནས་དད་པ་ཅིག་ཨེ་སྐྱེ་མི་སྐྱེ་ཅིག་ལྟ་གི་ཡིན་བསམ་ད་རྭ་སྒྲེང་ཕྱིན་པ་རེད། ཁོ་རྭ་སྒྲེང་ནས་སླེབས་པ་དང་ཨ་ནི་འབྲོམ་བསྡད་པ་འབྲོམ་བསྡད་པ་དང་ཁ་ཐུག་རྒྱག་རེད། དེ་དུས་ཙང་ནས་ཨ་ནི་དགེ་བཤེས་སྒོམ་པ་བ་དང་། རྭ་སྒྲེང་བཞུགས་པ་དང་མཇལ་ཐུག་ནས་མཇལ་ནས་ཨ་ནི་དགེ་བཤེས་སྒོམ་པ་བས་ཀྱིས་ད་ཆོས་གསུངས་བསྡད་པ་ཐམས་ཅད་ལ་ཁོ་ཡིད་མ་ཆེས་རེད། སྐབས་ཅིག་ལ་ཡ་ཨ་ནི་དགེ་བཤེས་སྒོམ་པ་བས་ཀྱིས་གསུང་ཆོས་གསུངས་བསྡད་པའི་སྐབས་ཅིག་ལ་ཡ་མདེའུ་དཔག་ཚད་20་ན་རྣམ་སྨད་དཔའ་བོ་དེ། དེ་ཙམ་མོ་ཟེར་ཡ་དེ་ད་ང་ཚོ་དེ་ན་ཡོད་རེད་པ། མངོན་པ་མཛོད་ན་མ་རེད་པས། དེ་ན་ཡོད་དུས་ཙང་དེ་གསུངས་བསྡད་པའི་སྐབས་ལ་ཡ་ཁོས་ལ་རེ་ཁོ་ཡིད་མ་ཆེས་ན། འདིའི་འོག་དཔག་ཚད་20་ནི་མི་སུ་ཕྱིན་རེད། མི་སུ་ཕྱིན་ནི་རྣམ་སྨད་ཡོད་པ་སུས་མཐོང་རེད། ད་ས་རུ་བྲུས་ཏེ་ཁོས་ལ་ར་ད། འདི་དཔག་ཚད་20་སའི་འོག་ལ་དཔག་ཚད་20་ཁོ་སྣང་བ་མ་འགྲོ་རེད་པ། སའི་འོག་ལ་དཔག་ཚད་20་ས་ཆ་བྲུས་ནས་མི་སུ་ལྟ་ག་ཕྱིན་རེད་ད། དེ་ཞུས་པ་རེད། དགེ་བཤེས་སྒོམ་པ་བ་རེ་ཞིག་སྤྱན་ཆབ་ཀྱིས་བརྣངས་ནས་ལན་མ་ཐེབས་པས། ད་དགེ་བཤེས་སྒོམ་པ་བ་ཁོ་སྙིང་ར་བྱས་ཅི་གསུང་འདི་གསུང་ར་གང་མེད་ཨ་ནི་སྤྱན་ཆབ་སི་བཞུགས་དེ་རེད། ཞེས་ཟེར་ཁོས། དགེ་བཤེས་དཀར་བདེ་འདི་ཐམས་ཅད་མཁྱེན་པ་ཡིན་གསུངས་པ་ཡིད་ཆེས་ཀྱིས་ནི་བཟུང་དགོས་པ་མ་གཏོགས། དེ་ན་ཕྱིན་ཤེས་མཁན་གྱི་བཤད་པ་ཡིད་བརྟན་བྱས་པ་མིན་བྱས་པས་ཇོ་གདན་དེས། འོ་རེད། ལན་མ་དེ་རེད། ད་དགེ་བཤེས་དཀར་བདེ་ཟེར་ཡ་ཅིག་ཡོད་རེད། དེས་ད་དེ་ཐམས་ཅད་མཁྱེན་པས་གསུངས་པ་ལ་དེ་ཡིད་ཆེས་བྱེད་དགོས་རེད་མ་གཏོགས་པས་དེ་ལ་ཕྱིན་ནས་དཔག་ཚད་20་ལ་ཕྱིན་ནས་ཨ་ནི་ག་རེ་རེད། དེ་ཕྱིན་མཁན་གྱི་བཤད་པ་ལ་ཡིད་བརྟན་བྱས་པ་མིན། དེ་ལ་ཕྱིན་ནས་མི་གཅིག་ཡར་ཡོང་ནས་དེའི་སྐད་ཆ་བཤད་བཞག་པ་དེ་འདྲ་ལ་ཡིད་ཆེས་བྱས་པ་མ་རེད། ཐམས་ཅད་མཁྱེན་པས་གསུངས་པར་ཡིད་ཆེས་བྱས་པ་རེད་ལབ་རེད་ཁོས། དེ་ཁོས། དེ་ན་ཐམས་ཅད་མཁྱེན་པ་ཡང་ཐམས་ཅད་མཁྱེན་པ་དེ། གཅིག་ལ་དེ་གོ་མི་འདུག་ལངས་སོང་ཟེར། ད་ཁོ་གཅིག་སྐད་ཆ་ཅིག་བཤད་ནས་ལངས་སོང་རེད། ཕྱིས་ཇོ་གདན་དེ་ལ་ རྒྱལ་སར་ཁང་པའི་བན་དེ་ཞིག་གིས་ཁྱོད་དགེ་བཤེས་དགོན་པ་བ་ལ་དད་པ་སྐྱེས་སམ་བྱས་པས། ད་ཕྱིས་སུ་དེ་ཇོ་གདན་དེ་སྐོར་གྲྭ་པ་དེ་ལ་ཡ་ཨ་ནི་རྒྱལ་སར་ཁང་པའི་གྲྭ་པ་ཅིག་གིས་ཁྱོད་རང་དགེ་བཤེས་དགོན་པ་བ་ལ་དད་པ་སྐྱེས་སོང་ངས་ཟེར་དྲིས་པ་རེད། ད་ཁོས་ལ་དགེ་བཤེས་དགོན་པ་བ་ཟེར་དེ་རྫུན་ཤེས་མཁན་རླབས་ཆེན་ཅིག་རེད་འདུག་ཟེར། ཁོ་ད་དུང་ངུ་བ་བྱེད་ཀྱི་འདུག་ཟེར། ངུ་བ་བྱེད་ཀྱི་འདུག་ཟེར། ཁོ་པའི་རྫུན་བཤད་ནས་པའི་རྫུན་བཤད་ཡ་པའི་མཁས་པོ་ཞེ་པོ་ཅིག་རེད་འདུག་ཟེར། ངུ་བ་བྱེད་ཀྱི་འདུག་ཟེར། ཕོ་ཁྱོ་ག་ང་མགོ་སྐོར་ཐུབ་མཁན་ཅིག་ཡོད་མ་རེད་ཟེར་ལ་རེད། ཕོ་ང་མགོ་སྐོར་ཐུབ་མཁན་ཅིག་ག་ན་རེད། ཁོ་ངུ་བ་བྱས་ན་མ་བྱས་ན་ང་མགོ་སྐོར་ཐུབ་རེད། དེ་ནས་ཁོས་ཕར་དྲིས་རེད། ད་ཁྱོད་རུ་དགེ་བཤེས་དགོན་པ་བ་ཟེར་མཁན་དེ་ལ་དད་པ་ཨམ་དེ་ཡོད་པས། དྲིས་རེད། ད་ཁྱོད་དད་པ་ཡོད་པས་ཟེར་ལ་རེད། ཁོ་ན་རེ། དད་པ་ཨམ་དེ་ཅི་ལ་ཟེར་མི་ཤེས་ཟེར། དད་པ་ཟེར་དུས་གང་ལ་ཟེར་ཤེས་ཀྱི་མེད། སྤྱིར་ཆོས་སྒོར་ཞུགས་པ་དང་བསྙེན་རྫོགས་བྱས་པ་དང་སྦྱངས་པ་བྱས་པ་དང་ཆོས་ཞུས་པ་ཐམས་ཅད་ལས་བྱང་ཆུབ་ཟབ་མོ་དང་ནུབ་ཅིག་ཉལ་བ་ནི་ནུབ་ཅིག་ཉལ་བ་དེ་དགའ་བ་བྱུང་། གང་ཟེར་ནི། ད་ཁོས་སྡུག་སྡུག་དང་། ད་ཁོས་གང་ལབ་རེད་ཟེར་ན། ཁྱོད་གང་དད་པ་ཡོད་པས་དྲིས། ད་ཁོས་དད་པ་ཟེར་དེ་གང་ཡིན་ཧ་གོ་མེད། སྤྱིར་བཏང་ཆོས་སྒོ་ལ་ཞུགས་ཡིན། བསྙེན་རྫོགས་བྱས་ཡིན། སྦྱངས་པ་བྱས་ཡིན། ཆོས་ཞུས་ཡིན། ད་དེའི་ནང་ནས་གཅིག་ཡོད་ས་བྱང་ཆུབ་ཟབ་མོ་ཟེར་སྐྱེ་མེད་ཆོས་དེ་དང་དགོང་དག་ཅིག་ཉལ་བ་ཡིན། དེ་རང་དགའ་པོ་བྱུང་། མ་གཏོགས་གཞན་དག་དེ་ཚོ་བྲོ་བ་མ་བྱུང་། ཕལ་ཆེར་དེ་ཡིན་ས་མ་རེད། ཨོ་དེ་བན་དེ་དེ་ཚུལ་དྲིས་ཡིན་ཟེར་ཁོ་ལ། དེ་ལྟར་དེ་གར་ས་ཁོ་ངུ་གི་འདུག་ང་ཕོ་ཁྱོ་ག་ང་མགོ་སྐོར་ཐུབ་ཀྱི་མི་འདུག་ཟེར་མཁན་དེ་ལ་དྲིས། ད་དེ་དགེ་བཤེས་ཁམས་པ་ལུང་པས་གསན་པ་རེད། གཏམ་དེ་གསན་པས། ཞག་10་ཡི་བར་དུ་མནལ་ཡེ་མ་བྱུང་བ་བཤུམས་པར་གདའ། དགེ་བཤེས་ཁམས་པ་ལུང་པའི་སྐད་ཆ་དེ་གསན་ནས་ཁོང་ཞག་པོ་10་ཡི་བར་ལ་དེ་ནས་གཟིམ་མ་དགོས་པ་བྱས་ནས་གཉིད་མ་དགོས་པ་བྱས་ནས་དེ་བཤུམས་དེ་རེད། དེས་ན་སྐྱེས་བུ་དམ་པ་ལ་དད་པ་མི་སྐྱེ་བ་དེ་ཁོས་སྐྱེས་བུ་དམ་པ་ལས་ཁོ་རང་གི་ཆུང་མ་ལ་མོས་པ་དེ་འཇིག་རྟེན་བློས་མ་ཐོངས་པར་བླ་མ་མ་ཁོ་ནས་ཆུང་མ་ཁོ་ནས་བླ་མ་ལ་དགོས་པ་མེད་པ་དེ་ཆུང་མ་དགོས་པའི་བློ་སྐྱེས་པས་ལན་པར་གདའ། དེང་སང་འདི་ནས་ཐོབ་པའི་སེམས་པར་ཁས་འཆེ་བ་ཡོད་པའང་ཡོང་བར་འདུག་ཀྱང་། དེ་ཀུན་ཀྱང་ཚེ་འདི་པར་སོང་འདུག་འོ། དེང་སང་འདི་ན་ས་ཐོབ་པའི་སེམས་པར་ཁས་འཆེ་བ་ཡོད་པར་འདུག་ཀྱང་། ད་ཡང་འདི་སུ་ལས་ལན་ཧ་གོ་མར་པོ་དེ་བས། དེ་ཀུན་ཀྱང་ཚེ་འདི་པར་སོང་འདུག་ཚེ་འདི་པའི་སྙན་གྲགས་འདོད་པའི་ཕྱིར། སེམས་པར་ཁས་ལེན་པ་དང་ཚེ་འདི་ལ་བློ་ལོག་ན་སེམས་པ་ཡིན་མིན་གང་ག་གིས་བསམ་པ་ཞིག་འོང་བ་ཡིན། དུས་དེང་སང་ཚེ་ངན་འདི་བློས་མ་ཐོངས་པར་ས་ཐོབ་པ་དེ་ཅི་འདྲ། ང་ལ་ནི་དོ་ནུབ་ཤི་ན་སྐྱུག་ཆེ་སྙམ་ནས་སང་ཕན་གྱི་འདུན་མ་མི་དྲན་པ་དུས་རྒྱུན་དུ་འོང་གིན་འདུག་ད་དགེ་བཤེས་པོ་ཏོ་བ་ཁོ་རང་ག་རེ་ཟེར་ན། ད་དོ་དགོང་དགོང་དག་ཤི་ན་ད་ག་རེ་བྱ་དགོས་རེད་བསམ་དེ་འདྲས་ཀྱི་བས། སེམས་ཁྲལ་མ་གཏོགས་པའི་སང་ཉིན་དང་ཨ་ནི་གཞེས་ཉིན་དང་དགུན་ཉིན་ཟེར་དེ་ནི་བས་ག་རེ་འདི་བྱ་དང་འདི་བྱེད་ཀྱི་བས་འཆར་གཞི་དེ་ཙམ་དྲན་གྱི་མི་འདུག་གཞན་ལ་དེ་ག་བཙུགས་འོང་འདུག་གམ་བྱས་པས་སང་ཕན་གྱི་འདུན་མ་མི་དྲན་ན་མུ་གེས་འཆི་བ་ཡིན། དེ་མ་བཟང་ཟེར་མཁན་མང་པོ་བྱུང་སྟེ། ཁོང་ཡང་ང་ལ་ཞེ་ཁྲེལ་ཏེ་ང་ཡང་ཁོ་རང་ལ་བལྟས་པས་ཡིད་མུག་པོ་བྱུང་། ད་མི་ཁ་ཤས་ག་རེ་ལབ་འདུག་ཟེར་ན། ད་ཁྱོད་རང་དཔེ་སྡུག་ཅག་རེད། སང་ཉིན་དང་གནངས་ཉིན་གྱི་འཆར་གཞི་མ་བཀོད་ན་ཨ་ནི་ཁྱོད་རང་མུ་གེས་ཤི་གི་རེད་ད། ཟ་རྒྱུ་མེད་པ་ཅིག་འཐུང་རྒྱུ་མེད་པ་ཅིག་ཤི་ཡོང་ད་ལབ་གི་འདུག་ད་ཁོ་རང་ཚོ་ང་ལ་ཞེ་ཁྲེལ་འདུག་ང་ལ་བས་གར་ཤོར་ཅིག་བས་གར་ཤོར་སྐྱོ་བ་སྐྱེས་འདུག་ང་ཡང་ཁོ་ཚོར་སྐྱོ་བ་སྐྱེས་ནས་བསྡད་ཡོད། ལར་ཤེས་པ་འདི་ཁ་ནང་དུ་ཅིག་ཁུག་ནས་ཁུ་འཕྲིག་མ་ཚུད་ན་སྒོམ་ཆེན་བཟང་ཡང་མི་ཕན་པར་འདུག་ད་པའི་སེམས་ཁ་ནང་དུ་བསྐོར་ནས་པའི་བསམ་བློ་ཅིག་མ་བཏང་ན། དེ་ནས་སྒོམ་ཆེན་སྒོམ་ཡག་པོ་ཅིག་སྒོམ་གནས་སྐབས་སྒོམ་ཞི་གནས་ལ་ལྷག་མཐོང་ལ་སོགས་ཞི་གནས་ལ་སོགས་པ་ཅིག་ཡག་པོ་ཡོད་པ་ཡིན་ན་ཕན་པ་མི་འདུག་ཆོས་མཁས་ཀྱང་མི་ཕན་པ་འདུག་ནང་དུ་ཁུ་འཕྲིག་ཅི་འདྲ་ཞིག་ཚུད་དགོས་ན་ཐམས་ཅད་མི་རྟག་པ་ཡིན་པ་ལ་ཁོ་ཐག་ཆོད་ཅིང་། ད་ང་དུས་རྒྱུན་བཤད་བསྡད་ཡ་དེ་སྒྲ་ཆོས་ཅན་མི་རྟག་པ་ཡིན་པ་དང་བྱས་པ་ཡིན་པའི་ཅེས་མང་པོ་བཤད་བསྡད་ར། ད་དེ། ཁ་ཕྱི་ལྟར་དུ་ཆགས་འགྲོ་གི་ཡོད་རེད་པ། ད་དངོས་གནས་བྱས་ན། ད་དེ་རང་རྒྱུད་ལ་ཚུར་བསྐོར་ནས་ ང་རང་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་བྱས་བྱས་དེ་རྟགས་དེ་རང་རྒྱུད་ལ་ཚུར་བསྐོར་ནས་དེ་ནི་བསམ་བློ་བཏང་དགོས་རེད། དེ་ནི་ཐམས་ཅད་མི་རྟག་པ་ཡིན་པ་ཁོ་ཐག་ཆོད་དགོས་རེད། ཐམས་ཅད་མི་རྟག་པ་ཡིན་པ་ཐག་ཆོད་དགོས་རེད། ཚེ་འདི་ལ་དགོས་པ་མེད་པའི་བློ་གཏིང་ཐག་པ་ནས་ཞེ་རུས་པ་ལ་སྐྱེ་བའི་བློ་ཞིག་སྐྱེ་དགོས་པར་འདུག་ང་ལ་མི་ཕལ་ཆེ་བས་ཆོས་ཀྱི་བྱ་བ་འདི་ཚེ་བློས་བཏང་ཐལ་དྲགས་པ་འདི་ལྟར་དུ་བྱས་ན། སྤྲང་ལམ་དུ་མ་ཤི་གོང་ནས་རོ་བྱ་བྱིས་ཟ་བ་ཞིག་འོང་ཟེར། དེ་བྱུང་ན་ང་རང་གི་སྨོན་པ་འདོད་ཐོག་ཏུ་འགྲུབ་པ་ཡིན་པ་ལ། ང་ལ་ཤ་ཚ་བ་རློམ་པ་རྣམས་ཀྱིས་ཚེ་འདི་པ་བྱེད་དགོས་ཞེས་རློམ་པ་འདི་ཤ་ཚའི་ཁ་ནས་གཏམ་ངན་དེ་འདྲ་བྱུང་བ་ལས་ཡིད་མུག་པ་ཆེ་མི་འདུག་ཟེར། ད་ཁོང་ག་ལ་ཟེར་ན། ང་ལ་མི་ཕལ་ཆེ་བས་ཀྱི་ད་ཁྱོད་རང་པའི་ཨིན་ཇིའི་སྐད་དུ་མ་སོང་ན་པའི་too much རེད་ཟེར། ཚེ་བློས་གཏོང་ད་གཏོང་དགོས་རེད་དེ། ཁྱོད་རང་གི་ཚེ་བློས་གཏོང་སྟངས་འདི་པའི་ཤུགས་ཆེ་དྲགས་ཐལ་ཆེ་དྲགས་too much ཆགས་བསྡད་ཡོད་རེད། དེ་ནས་ནི་ཁྱོད་རང་པའི་སྤྲང་པོ་མ་ཆགས་གོང་ནས་ཨེ་ནི་ཁྱོད་རང་གི་རོ་དེ་བྱ་དེ་ཅིག་ཟ་འགྲོ་ས་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བྱེད་རྒྱུ་མི་འདུག་ལབ་ཀྱི་འདུག་ད་ཡིན་པས་ན་ཡང་ང་རང་ངོས་ནས་བཤད་པ་ཡིན་ན། དེ་འདྲ་ཞིག་བྱུང་བ་ཡིན་ན་སོ་སོའི་གི་སྨོན་ལམ་བཏབ་པ་དེ་པས་འགྲུབ་པ་ཡིན། སྤྲང་པོ་ལ་མ་སོང་གོང་ནས་རོ་བྱ་དེ་ཅིག་ཟས་སོང་འགྲོ་གི་ཡོད། དེང་སང་ཆོས་པ་བཟང་པོ་ཡིན་ཟེར་བ་ཚོ། སྔོན་ལ་ཚེ་འདིའི་ལྟོ་རྒྱབ་གཞན་ལ་རག་མ་ལུས་པ་དབང་དུ་བྱས་ནས། སྔོན་ལ་ཚེ་འདིའི་ལྟོ་རྒྱབ་གཞན་ལ་རག་མ་ལུས་པ་རང་དབང་དུ་འདུས་པ་ཞིག་བྱས་ནས། ཟས་གོས་གཞན་ལ་འཚོལ་མི་དགོས་པ་ཞིག་བྱས། དེ་ནས་ཡུལ་བཟང་པོ་སྡིག་པ་མི་གསོག་པའི་མགོན་ཆེད་དུ་འདུག་དེ་ནས་དགེ་སྦྱོར་ཡང་དག་ཞིག་བྱེད་དགོས་བསམ་མཁན་ཤིན་ཏུ་མང་ཞིང་། དེ་ཀ་ལྟར་ལག་ལེན་དུ་བཀལ་མཁན་ཁོ་ནར་གདའ་སྟེ། ཚེ་འདི་ལ་ལྟོ་རྒྱབ་གཞན་རག་མ་ལུས་པའི་ཐབས་སྒྲུབ་པ་དེ་ལ་མི་ཚེ་རྒས་པ་དང་མཉམ་དུ་ཆོས་ཡང་དག་ཅིག་མ་བྱུང་ཚར་སྙམ་ནས། ཕྲན་དེ་ཞེན་མེད་ཀྱིས་ཚེ་འདི་པ་བྱེད་མཁན་ཁོ་ནར་སྣང་། ཁོ་ནར་སྣང་བྱེད་ད་དེ།